རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་29རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་འདི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་ཡིན་ན། ལྷོ་ཨ་ཧྥི་རི་ཀ། South Africa ཟེར་བ་འདི་དང་ཀེ་ན་ཌ་རྩེ་ཤག FIFA World Cup Round of 32ཟེར་བ། ཀེ་ན་ཌ་གཅིག་བྱས། South Africa ཞེས་པ་འདི་ཀླད་ཀོར་རེད་ཤག་བྱས་ཙང་ཀེ་ན་ཌ་ལ་རྒྱལ་ཁ་ཐོབ་ཤག་ཁོང་ཚོ་རྐང་རྩེད་སྤོ་ལོའི་རྩེད་ས་འདི་ཡིན་ན་Los Angeles Stadium Inglewood CA California ནང་ལོགས་རེད་ཤག་མདང་དགོང་དགོང་དག་ལྷོ་ཨ་ཧྥི་རི་ཀ་དང་ཀེ་ན་ཌ་གཉིས་རྩེད་བྱས་ཡིན་ན་ཀེ་ན་ཌ་ལ་རྒྱལ་ཁ་ཐོབ་པ་དེ། ཀེ་ན་ཌ་རྒྱལ་ཁབ་འདི་ལ་མཚོན་པ་ཡིན་ན་ཧང་སང་གི་གལ་ཆེན་པོ་ཞིག་རེད་ཤག་དམིགས་བསལ་གྱི་རྩེད་མོའི་གི་རྒྱལ་ཁ་ཅིག་ཐོབ་དུས་ཙམ་པ་ཡིན་ན་མི་ཚང་མས་སྐད་རྒྱབ་ཡས་འབྱོར་བ་ཀེ་ན་ཌ་རྒྱལ་དར་དེ་འཁྱེར་བྱས་ཡིན་ན་དགའ་བའི་རྣམ་འགྱུར་མང་པོ་ཞེ་པོ་ཅིག་སྟོན་བསྡད་ཤག་དེ་ནང་བཞིན་གྱི་ད་ལོའི་གི་FIFA World Cup ཟེར་བ་འོ་འདི་གི་མཐའ་མའི་གི་རྩེད་འགྲན་འབྱོར་བ་དེའི་སྐབས་སུ་ཡིན་ན་སྲིད་འཛིན་ཁྲོམ་གདན་འདྲེན་ཞུ་ཡས་རེད། སྲིད་འཛིན་ཁྲོམ་གྱིས་ཁོ་རང་གི་X སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་ད་ལོའི་2026འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་མོ་མཐའ་མ་འབྱོར་བ་འོ་འདི་ལ་གཟེངས་རྟགས་ཕུལ་མཁན་འབྱོར་མ་རེད་པས། འདི་ཁོ་རང་གནང་གི་རེད། དེ་ཡིན་ན་ཁོ་རང་གདན་འདྲེན་ཞུས་སོང་ཟེར། གདན་འདྲེན་ཞུ་མཁན་དེ་ཡིན་ན། FIFA གི་འགན་འཛིན་མཐོ་ཤོས་ཤིག་འདུག་ག་དེའི་མིང་ལ་ཇི་ནི་ཨིན་ཧྥ་ཆི་ནོ་ཟེར་གྱི་འདུག་ག་ཁོ་རང་གིས་ཡིན་ན་སྲིད་འཛིན་ཁྲོམ་Championship Trophy ལབ་ཞིག་འདུག་ག་བྱ་དགའ་གཟེངས་རྟགས་ཅིག་ཕུལ་ཡས་འབྱོར་མ་རེད་པས། རྐང་རྩེད་སྤོ་ལོ་རྩེད་འགྲན་ཚར་ནས་སུ་ལ་རྒྱལ་ཁ་ཐོབ་ནས་རྒྱལ་ཁབ་འདི་ལ་ཕུལ་གྱི་རེད་ཞེས་བྱས་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གིས་མཉམ་སྤྱོད་གནང་བསྡད་ཤག་དེ་ནང་བཞིན་ཁོང་གིས་ག་རེ་བྲིས་འདུག་ལབ་ཡིན་ན། ཨ་རི་དེ་ཡིན་ན་ད་གོ་ལ་ཁྱོན་ཡོངས་ལ་རྩེད་མོའི་གི་རྩེད་འགྲན་ཆེ་ཤོས་དེ་སྣེ་ལེན་ཞུ་ཐུབ་མཁན་གྱི་རྒྱལ་ཁབ་ཅིག་ཆགས་ཡོད་རེད། དེ་ཡིན་ན་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད། དེ་ནང་བཞིན་གྱི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་འགྲན་ཚར་བའི་རྗེས་སུ་གཟེངས་རྟགས་ཕུལ་མཁན་གྱི་ད་སྲིད་འཛིན་དེ་ཁོ་རང་ཡང་ཐོག་མ་ཆགས་བསྡད་ཡོད་རེད་བྱས་བྱས་ཡིན་ན་ཁོ་རང་གིས་X སྒང་ལ་མཉམ་སྤྱོད་གནང་བཞུགས་ཤག་ཞིག་གི་མདང་དགོང་དགོང་དག་གུས་མོས་རྐང་རྩེད་སྤོ་ལོའི་རྩེད་འགྲན་གཅིག་དང་ཀླད་ཀོར་ལ་ནི་ཁ་ནོར་ཤག་དགོངས་འགལ་མེད་པ་ཞུ་ཡས་ཡིན་ཟེར་བ། འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཨེ་ལོན་མཱ་སི་ཀི་དགུང་ལོ་55ཕེབས་པའི་འཁྲུངས་སྐར་རེད་ཤག་ཁོ་རང་ཡིན་ན་སྤྱི་ལོ་1971གི་སྤྱི་ཟླ་6པའི་ཚེས་28ལ་ལྷོ་ཨ་ཧྥི་རི་ཀ་ཡོད་པ་འོ་འདི་ལ་སྐྱེས་སྐྱོ་ཅིག་རེད་ཤག་དེ་རིང་ཡིན་ན་ཁོ་རང་གི་སྐྱེས་སྐར་སོང་ཙང་ཁོ་རང་གི་ཨ་མ་ལགས་ཀྱིས་X སྒང་ལ་མཉམ་སྤྱོད་བྱས་ཤག་རེད་པ། ཨེ་ལོན་མཱ་སི་ཀི་ཀེག་ལ་ཕུ་རྒྱབ་སྐྱོ་ཅིག་སྐྱེས་སྐར་སྲུང་བརྩི་བྱེད་ཀྱི་ཡོད་ཟེར། བུ་ལོ་55འཁོར་བའི་དམིགས་བསལ་གྱི་དུས་ཆེན་སོང་ཙང་སྐྱེས་སྐར་ལ་འཚམས་འདྲི་ཡོད་བྱས་བྱས་ཨ་མ་ལགས་ཀྱིས་པར་མཉམ་སྤྱོད་གནང་ཤག་མོ་རང་གི་X སྒང་རེད་པ། ད་ཨེ་ལོན་མཱ་སི་དེ་སྐྱེས་ས་ཡིན་ན་South Africa རེད་པ། ལྷོ་ཨ་ཧྥི་རི་ཀ་རེད་འདུག་ཡིན། ཁོ་རང་གི་ཨ་མ་ལགས་དེ་ཡིན་ན་ཀེ་ན་ཌ་གི་མི་རེད་ཤག་པཱ་ལགས་དེ་ཡིན་ན་ལྷོ་ཨ་ཧྥི་རི་ཀ་གི་མི་རེད་འདུག་དེ་ནས་ཡིན་ན་ཁོ་རང་ཨ་རི་ལ་ཐད་བྱས་ཡིན་ན་ད་ལྟའི་ཆ་ནས་ཨ་རིའི་མི་སེར་རེད་ཤག་ཨ་མ་ལགས་དེའི་མིང་ལ་མེ་རི་མཱ་སི་ཟེར་འདུག་འོ་འདི་འདིར་ཤག Model and Dietitian ཟེར་འདུག་དུག་ལོག་འགྲེམས་སྟོན་བྱེད་མཁན་དེ་འདྲས་ཅིག་རེད་ཤག་རེད་པ། དེ་ནས་ཁ་ལག་འཚོ་བཅུད་དང་འབྲེལ་བའི་དེ་འདྲའི་བསླབ་བྱ་རྒྱག་མཁན་འདྲ་ཡོད་མ་རེད་པས། ལམ་སྟོན་བྱེད་མཁན་དེ་འདྲས་ཅིག་རེད་ཤག་ཁོ་རང་པཱ་ལགས་དེའི་མིང་ལ་ཨེ་རོ་མཱ་སི་ཟེར་གི། ཨེ་རོ་མཱ་སི་ཞེས་པ་དེ་ཡིན་ན་ལྷོ་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་ཨིན་ཇི་ནི་རི་ཅིག་རེད་ཤག་སྤྱི་ལོ་1979ལོ་ལ་ཁོ་རང་ལོ་8སྐབས་སུ་ཡིན་ན་པཱ་ལགས་དང་ཨ་མ་ལགས་ཁ་ཁ་བྱས་ཤག་ཁ་ཁ་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་པཱ་ལགས་དེ་གདུག་རྩུབ་ཅན་ཅིག་རེད་འདུག་ཨ་མ་ལགས་རྫོགས་ཨ་རག་བཏུང་སྤུ་གུ་ལ་གདུག་རྩུབ་བཏང་དེ་འདྲའི་ཧང་སང་མང་པོ་ཅིག་བྱེད་དུས་ཙམ་པ་ཡིན་ན། ཁོ་གཉིས་གཉིས་འཚོ་བ་སྐྱེལ་ཐུབ་མ་རེད་པ། མུ་མཐུད་བྱས་ཁྱོ་ག་ལས་དེ་ཡག་པོ་མེད་ན་མཉམ་དུ་སྡུག་རུས་བྱས་བསྡད་མ་རེད་པ། བུ་མོ་སུ་ཡིན་ནའི་འོ་འདི་རྐྱེན་བྱས་ཡིན་ན། ཨ་ནི་ཨ་མ་ལགས་དང་པཱ་ལགས་ཁ་ཁ་བྱས་བྱས་ཡིན་ན་ཨ་མ་ལགས་དེ་ཕར་རང་འཇགས་ཀེ་ན་ཌ་ལ་ལོག་ཤག་ཡིན་ནའི་ལས་པ་ཁོ་རང་ཨེ་ལོན་མཱ་སི་ཡིན་ན་པཱ་ལགས་མཉམ་དུ་མུ་མཐུད་བྱས་འཚོ་བ་སྐྱེལ་བསྡད་འདུག་འཚོ་བ་སྐྱེལ་བསྡད་དུས་ཙམ་པ་ཡིན་ན་ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་པཱ་ལགས་མཉམ་དུ་བསྡད་དེ་ཡིན་ན་གདམ་ཁ་བྱས་དེ་ཡིན་ན་མི་ཚེ་ནང་འགྱོད་པ་ཆེ་ཤོས་ཤིག་ཡིན། ག་རེ་བྱས་ལབ་ཡིན་ན་པཱ་ལགས་དེ་ཡིན་ན་གདུག་རྩུབ་ཅན་རབ་སི་ཁོག་པ་ནག་པོ་དེ་འདྲས་ཅིག་རེད་འདུག་བྱས་ཙང་སྤུ་གུ་ལ་རྦད་དེ་ཚིག་ནག་པོ་འདྲ་བཤད་བྱས་ཉེས་རྡུང་བཏང་ཡ་བྱས་དེ་འདྲས་ཉེས་པ་བཏང་ཡ་ཆུ་ཚོད་གཅིག་ཚོ་བླངས་ཤག་ཟེར་འདུག་ཉེས་པ་བཏང་བྱས་རྦད་དེ་ལས་ཀ་ཅིག་བྱས་ན་ཁྱོད་རང་ད་འཇོན་གྱི་མ་རེད་ཨ། ཁྱོད་རང་ད་ཡོང་གི་མ་རེད་ལབ་འདི་འདྲས་ཀྱང་སེམས་ཤུགས་བཅག་ཡ་སྐད་ཆ་རྐྱང་བཤད་བསྡད་ཡོད་རེད་ཟེར། འདུག་བྱས་ནས་ལོ་17བར་དུ་པཱ་ལགས་མཉམ་དུ་བསྡད་པ་རེད་ཟེར། སྡུག་རུས་བྱས་བྱས་རེད་པ། ལོ་17སླེབས་དུས་ཙམ་པ་ཡིན་ན་ཁོ་རང་ཀེ་ན་ཌ་ལ་འགྲོ་འདུག་ཀེ་ན་ཌ་ལ་འགྲོ་ཤག་ཀེ་ན་ཌ་འགྲོ་བྱས་ཡིན་ན་ཨ་མ་ལགས་མཉམ་དུ་འཚོ་བ་སྐྱེལ་ཤག་དེའི་རྗེས་ནས་ཡིན་ན་ཁོ་རང་Queen's University ཞེས་པ་དེ་ལ་སློབ་སྦྱོང་བྱས་ཤག་སློབ་སྦྱོང་བྱས་བྱས་ཡིན་ན་དེའི་རྗེས་ནས་ University of Pennsylvania ཞེས་པ་ཞིག་འདུག་ཨ་རི་ནང་ལོགས་ལ། འོ་འདི་ལ་སློབ་སྦྱོང་བྱས་ཤག་སློབ་སྦྱོང་བྱས་བྱས་ཡིན་ན་སློབ་སྦྱོང་བྱས་འདི་དངོས་ཁམས་རིག་པ་ཡོད་པ། ཕི་སིག་སི་སྒང་སློབ་སྦྱོང་བྱས་ཤག་རེད་པ། ཕི་སིག་སི་དང་དཔལ་འབྱོར་རིག་པ། Economic and Physics ཟེར་བ། འོ་འདི་བྱས། དེ་བྱས་ནས་ན་སེན་ཕོར་ཌི་ཡུ་ནི་ཝར་སི་ཊི་ཞེས་པ་འདི་ག་ལ་PhD་གནང་ཤག་ཡིན་ནའི་ལས་ཁོ་རང་PhD་བྱས་པའི་རྗེས་ལ། ཁོ་རང་གོ་སྐབས་ཅིག་རག་བྱས་རེད་པ། ནས་མར་ཐོན་ཤག་འོ་འདུག་བྱས། ཁོ་རང་གི་ལས་ཀ་དེ་ཡིན་ནའི་ལས་ཨ་ནི་དང་པོ་ནས་ཕ་ཡུལ་ལ་ཡོད་དུས། སའུ་ཐི་ཨ་ཧྥི་རི་ཀ་ལ་ཡོད་དུས་ནས་ཁོ་རང་གི་བི་ཌི་ཡོ་གེམ་ཟེར་གྱི་རེད་པ། དེ་འདྲས་གློག་ཀླད་ནང་རྩེད་མོ་རྩེ་ཡོད་རྒྱུ་དེ་འདྲས་བཟོས་བཙོང་བྱས་ཤག་རེད་པ། ལོ་ཆུང་ཆུང་གི་དུས། དེ་བྱས་ནས་ཁོ་རང་གིས་ཡིན་ན་སྤྱི་ལོ་1999་ལ་ཛིབ་ཊུ་ལབ་དེ་བཟོས་ཤག་ཁོ་རང་གི་དང་པོ་གི་ཀམ་པ་ནི་སོ་སོས་བཟོས་ཤག་དེ་བཙོང་། དེ་ནས་X.com། པེ་པེལ། སི་པེ་སི་ཨེགས། ཊེ་སི་ལ། ནིའུ་རོ་ལིང་། The Boring Company X། དེ་ཚོ་ཚང་མ་ལོ་ཡིན་ན་ཁོ་རང་གིས་བཟོས་རྒྱུ་རེད་ཤག་ནས་ད་ལྟའི་ཆ་ནས་ཡིན་ན་ཁོ་རང་འཛམ་གླིང་ནང་ཕྱུག་ཤོས་ཀྱི་ཨ་ནི་མི་སྣ་དེ་རེད་པ། དེ་ནང་བཞིན་ཁོ་རང་གིས་རྟག་ཏུ་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་གི་མི་ཚེའི་ནང་གལ་ཆེ་ཤོས་དེ་ཡིན་ན་ཁོ་རང་གི་ཨ་མ་ལགས་ཡིན། ཨ་མ་ལགས་དེ་ཡིན་ན་བྱམས་སྐྱོང་བྱས་རེད་པ། སྙིང་རྗེ་ཆེན་པོ། སོ་སོའི་བུ་ལ་དངོས་གནས་ག་རེ་བྱས་ནའི་ལས་འདི་ལ་རོགས་པ་བྱེད་བསྡད་མཁན། སེམས་ཤུགས་སྤར་བསྡད་མཁན། རྒྱབ་སྐྱོར་བྱེད་བསྡད་མཁན་ཞིག་ཡོད་རེད་པ། འོ་དེ་འདྲ་རེད་ཤག་དམིགས་བསལ་གྱིས་ཁོ་རང་མཐོ་སློབ་ལ་འགྲོ་དུས་ཙམ་པ་ཡིན་ན་ཨ་མ་ལགས་ཀྱིས་ལས་ཀ་གསུམ་བཞི་བྱེད་དགོས་ཟེར། ད་ཉི་མ་གཅིག་ལ་རེད་པ། བྱས་བྱས་ཡིན་ན་མོ་རང་གི་ཁི་རེ་ཌིཊ་ཀཱཌ་ཁོ་རང་བུ་ལ་སྤྲད་བྱས་ཡིན་ན། ད་ཁྱེད་རང་ག་རེ་བྱས་ནའི་ལས་འདི་བྱེད་ལབ་ཡ་ཅིག་ཡོད་རེད་པ། རྒྱབ་སྐྱོར་བྱེད། རྒྱབ་སྐྱོར་བྱས་ཅིག་ཡོད་རེད་པ། དངུལ་ཐོག་ནས། དཔལ་འབྱོར་ཐོག་ནས། སེམས་ཁམས་ཐོག་ནས། ཚང་མའི་ཐོག་ནས། འོ་འདུག་བྱས་ཡིན་ན་ཨ་མ་ལགས་ཀྱིས་དེ་རིང་མོ་རང་གི་ཨེགས་སྒང་ལ་སོ་སོའི་བུ་ལོ་55་འཁོར་བ་ལ་ཨ་ནི་བཀྲ་ཤིས་བདེ་ལེགས་བྱས་བྱས་མཉམ་སྤྱོད་བྱས་ཤག་ཁོ་རང་གི་ཨ་མ་ལགས་དེ་ཆ་མཚོན་པ་ཡིན་ན་མིང་ལ་མེ་རི་ཧེ་ཌི་མན་མཱ་སི་ཟེར་འདུག་འདི་སྤྱི་ལོ་1948་ཀྱི་སྤྱི་ཟླ་4་པའི་ཚེས་པ་17་ལ་སྐྱེས་སྐྱོ་རེད་ཤག་རི་ཇི་ནི་ཡ་ཞེས་པ་འདི་ཁེ་ན་ཌ་ནང་ལོགས་ལ་རེད་པ། མོ་རང་ཡིན་ན་འདིར་ཤག་ཁེ་ན་ཌ་རང་གི་མི་རེད་ཤག་རི་ཇི་ནི་ཡ་ཞེས་པ་འདི། མོ་རང་འདིར་ཤག་ཆུང་ཆུང་ནས་བྱས་ཊེ་རེ་ཝལ་ཟེར་བ་རང་མར་འགྲུལ་བཞུད་བྱས་དགའ་པོ་ཡོད་སྐྱོ་ཅིག་རེད་ཤག་ཆུང་ཆུང་ནས་ལྷོ་ཨ་ཧྥི་རི་ཀ་ལ་ཕྱིན། ལྷོ་ཨ་ཧྥི་རི་ཀ་ལ་འགྲོ་དུས་ཙམ་པ་ཡིན་ན་མོ་རང་པ་ཕ་དེ་ཐུག་འདུག་ཨེ་ལོན་མཱ་སི་ཀི་པ་ཕ་དེ་ཐུག་ཤག་ཟེར་བ། དེ་ནས་ཡིན་ན་མོ་རང་གི་ཤེས་ཡོན་དེ་ཡིན་ན་University of Free State ལབ་ཞིག་འདུག་ཁེ་ན་ཌ་ནང་ལོགས། འདི་ནང་ལོགས་མཱ་སི་ཊར་བྱས་ཤག་རེད་པ། སློབ་སྦྱོང་བྱས་ཤག་དེ་བྱས་ནས་ཡིན་ན་University of Toronto ཞེས་པ་འདི་ནང་ལོགས་ལ་སློབ་སྦྱོང་བྱས་ཤག་དེ་ནས་སྤྱི་ལོ་1970་ལ་ཡིན་ན་ཨ་ནི་ཨེ་ལོན་མཱ་སི་ཀི་པ་ཕ་ཨེ་རོ་མཱ་སི་ལབ་ཞིག་འདུག་འོ་འདི་མཉམ་དུ་ཆང་ས་བརྒྱབ། ཨ་ནི་སྤུ་གུ་གསུམ་སྐྱེས་ཤག་རེད་པ། ཨེ་ལོན་མཱ་སི་ལ་ཕ་མ་གཅིག་བྱེད་རྒྱུ་སྤུ་གུ་གསུམ་འདུག་ཨེ་ལོན་མཱ་སི་བྱས། ཀིམ་བལ་མཱ་སི་བྱས། ཀྲོ་སི་ཁ་མཱ་སི། དེ་ཚོ་གསུམ་འདུག་ཨ་ནི་དེ་ནས་ཁ་ཁ་བྱས་པ། སྤྱི་ལོ་1979་ཁ་ཁ་བྱས་ནས་མོ་རང་ཁེ་ན་ཌ་ལ་འཚོ་བ་སྐྱེལ་བསྡད་པ་རེད་ས། འོ་འདྲ་རེད་ཤག་ཨ་ནི་ད་ལྟའི་ཆ་ནས་ཡིན་ན་ཨ་ནི་ད་ཨ་མ་ལགས་དེ་དཀའ་ལས་རྒྱབ་རྒྱབ་སྤུ་གུ་ལ་རྒྱབ་སྐྱོར་བྱས། ཨེ་ལོན་མཱ་སི་ནས་དཀའ་ལས་རྒྱབ་རྒྱབ། ཨ་ནི་འཛམ་བུ་གླིང་ནང་ལ་ད་བྱུང་མྱོང་མེད་མཁན་མི་ཕྱུག་བདག་ཆེ་ཤོས་དེ་བྱུང་བསྡད་པ། འོ་དེ་འདྲ་ཨེ་ལོན་མཱ་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་གོང་དུ་གུས་མོས་ཞུས་པ་ནང་བཞིན་ཨི་རན་དང་ཨ་རི་བར་ལ་ཡང་དམག་བརྒྱབ་བསྡད་འདུག་ཁ་སང་སུད་སི་ལ་ཁོང་ཚོ་ཚོགས་འདུ་ཚོགས་བྱས་མར་བསྡད་བྱས་ཉི་མ་60་རིང་ག་དམག་མཚམས་བཞག་གི་ཡིན་བྱས་བྱས་ཡག་པོ་བཤད་ར། ཡིན་ནའི་ལ་ཡང་ཨི་རན་གྱིས་ཡིན་ན་ཀོ་མོ་ཤལ་ཤིབ་ཟེར་བ་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་ལ་བམ་གཞུ་ཡས་འདྲ་འགོ་བཙུགས་འདུག་ག་འགོ་བཙུགས་དུས་ཙམ་པ་ཡིན་ན་ཨ་རིས་ཕར་གཞུས་པ་ཡིན་ཟེར་བ། དེ་ནས་ཨི་རན་གྱིས་ཡང་ཨ་རི་གི་དམག་ཁང་འདྲ་ཡོད་རེད་པ། འོ་དེ་ཚོ་དཀྱིལ་ཤར་ལུང་པའི་ནང་ཡོད་པའི་དམག་ཁང་དེ་ཚོ་སྒང་ལ་ཡང་བམ་གཞུས་འདུག་ག་གཞུ་དུས་ཙམ་པ་ཡིན་ན་ཡང་ཨ་རིས་ཕར་གཞུ་ཡས་ཡོད་རེད་པ། འོ་འདུག་བྱས་ན་ཁོ་གཉིས་གཉིས་དམག་བརྒྱབ་སོང་བ་དང་། འོ་ད་དམག་བརྒྱབ་རྒྱུ་དེ་ཡིན་ན་དེ་རིང་ཡང་ག་རེ་བཤད་འདུག་ལབ་ཡིན་ན། དེ་རིང་གི་རེས་གཟའ་མིག་དམར་གྱི་ཉིན་མོ་དེ་ལ་ཁ་ཐར་ལབ་ཞིག་འདུག་ག་དེ་གི་གྲོང་ཁྱེར་རྒྱལ་ས་དོ་ཧ་ཞེས་པ་འདི་ལ་ཡང་ཨི་རན་དང་ཨ་རི་གི་སྐུ་ཚབ་གདོང་དང་གདོང་ཐུག་བྱས་ཡིན་ན་དམག་མཚམས་བཞག་ཡས་འདི་ག་ལ་སྐད་ཆ་བཤད་ཡིན། དམག་མཚམས་བཞག་མ་ཟད་The Strait of Hormuz ཞེས་པ་དེ་ཡང་སྒོ་ཕྱེ་ཡས་ཡོད་རེད་པ། འོ་འདི་ག་ལ་སྐད་ཆ་བཤད་ཡིན་བྱས་བྱས་ཡིན་ན་ད་ལྟ་རྒྱལ་སྤྱིའི་གི་གསར་ཁང་ནང་ལོགས་ལ་ཨ་ནི་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲ་ཅིག་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཡིན་ན་རྒྱ་གར་གྱི་རྒྱ་མཚོའི་འཁྲིས་ལ་ཡོད་པའི་རྒྱལ་ཁབ་ཞིག་འདུག་རེད་པ། དེའི་མིང་སེ་ཆེལ་ཟེར། གླིང་ཕྲན་ཆུང་ཆུང་ཞིག་རེད་ཤག་རྒྱལ་ཁབ་འོ་འདིའི་རྒྱལ་ཁབ་འདི་རང་དབང་རག་བྱས་ལོ་50་འཁོར་བའི་མཛད་སྒོ་འདིའི་སྒང་ལ། མཛད་སྒོ་དེའི་སྐབས་སུ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་མ་ཟད་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་ཡིན་ནའི་ལས་སེ་ཤེལ་ཞེས་པ་དེ་ལ་ཉིན་མོ་གསུམ་གྱི་གཞུང་འབྲེལ་གྱི་སྐོར་སྐྱོད་ལ་ཐད་ཤག་ད་རྒྱ་གར་གྱི་སྲིད་བློན་མོ་དི་སེ་ཤེལ་ཞེས་པའི་རྒྱལ་ཁབ་འདི་ནང་ཐད་བྱས་ཡིན་ན། ཁོང་ཚོའི་རང་དབང་རག་བྱས་ལོ་50་འཁོར་བའི་རྟེན་འབྲེལ་འདི་གི་སྐུ་མགྲོན་གཙོ་བོ་འབྱོར་བ་འོ་འདི་རེད། ཁོང་ཚོའི་གི་སྲིད་འཛིན་པེ་ཊྲིག་ཧ་མི་ནི་ལབ་ཞིག་འདུག་འོ་འདི་གདན་འདྲེན་ཞུས་པ་རེད། དེ་རྒྱལ་ཁབ་འདི་རང་དབང་རག་རྗེས་ལོ་ངོ་50་འཁོར་བའི་དུས་དྲན་དེ་ཡང་སྲུང་བརྩི་གནང་ཤག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་སེ་ཤེལ་ཞེས་པའི་གླིང་ཕྲན་ཆུང་ཆུང་འདི་རྒྱལ་ཁབ་འདི་ལ་ཐད་དེ་ཡིན་ན། རྒྱལ་ཁབ་འདི་རང་དབང་རག་རྗེས་ལོ་50་འཁོར་བའི་དུས་དྲན་འདི་སྲུང་བརྩི་བྱས་གཅིག་པུ་མིན་པ་བྱས། རྒྱལ་ཁབ་འདི་དང་རྒྱ་གར་བར་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དུ་ཡིན་གསུངས་ཤག་རེད་པ། དེ་ཡིན་ན་རྒྱ་གར་དང་སེ་ཤེལ་ཞེས་པ་འདི་དམིགས་བསལ་གྱི་རྒྱ་མཚོའི་གི་བདེ་འཇགས་ཞུ་མ་རེད་པས། Maritime Security ཟེར་འདུག་པ། འོ་འདིའི་སྒང་ལ་འབྲེལ་ལམ་ཡག་པོ་ཅིག་བཞག་གི་ཡིན་ཟེར་བ། གཉིས་པ་དེ་ཡིན་ན་དམག་སྒང་ལ་འབྲེལ་ལམ་ཡག་པོ་བཞག་གི་ཡིན། དེ་ནས་གསུམ་པ་དེ་ཡིན་ན་ཚོང་སྒང་ལ་འབྲེལ་བ་ཡག་པོ་བཞག་དེ་ནས་རྒྱ་གར་གྱིས་ཡིན་ནའི་ལས་གླིང་ཕྲན་འདིའི་སྒང་ལ་མ་རྩ་ཆེན་པོ་བཞག་གི་ཡིན། དེ་ནས་སློབ་སྦྱོང་། ཁོང་ཚོའི་གི་རྒྱལ་ཁབ་ཀྱི་མི་དེ་ཚོ་རྒྱ་གར་ནང་ཕྱིན་རྗེས་སློབ་སྦྱོང་བྱས་བྱས་རེད་པ། ཨ་ནི་བདེ་ཐང་ health care ཟེར་བ། སྨན་ཁང་རྒྱབ་ཡས་སོགས་དང་སྨན་བཅོས་སྒང་ལ་ཨ་ནི་རོགས་སྐྱོར་བྱེད་ཀྱི་ཡིན། དེ་ནས་ digital technology བཟོ་རིག་པ་ཡོད་རེད་པ། དེ་རིང་ཁ་སང་འོ་དེ་འདྲའི་སྒང་ལ་རོགས་པ་བྱེད་ཀྱི་ཡིན། དེ་ནས་རྒྱ་གར་གྱི་ཡིན་ན་ renewable energy ནུས་ཤུགས་ཡང་བསྐྱར་བཏང་ཡག་རྒྱུ་དེ་འདྲའི་སྒང་ལ་ཕར་ཚུར་ད་ཚོང་རྒྱག་མཉམ་འབྲེལ་བྱས་ཆོག་རེད་པ། འོ་དེ་འདྲས་བྱེད་ཀྱི་ཡིན་ས། དེ་ནང་བཞིན་རྒྱ་གར་དང་སེ་ཤེལ་ཞེས་པའི་རྒྱལ་ཁབ་དེ་གཉིས་ཡིན་ན་གྲོས་མཐུན་གསར་པ་ཅིག་བཞག་ཤག་གྲོས་མཐུན་གསར་པ་དེའི་སྒང་ལ་མཚན་རྟགས་བཀོད་ཤག་རེད་པ། རྒྱལ་ཁབ་དེ་གཉིས་ཀྱི་དཔོན་པོ་གཉིས་ཀྱིས་ཡིན་ན། གྲོས་མཐུན་དགུ་བཞག་ཤག Nine Agreements ཟེར་བ། འོ་དེ་ནང་ཡིན་ན་གོང་དུ་ཞུས་པ་ནང་བཞིན་ཕར་ཚུར་མ་རྩ་བཞག་ཡ་དང་རྒྱ་གར་གྱིས་རྒྱལ་ཁབ་དེར་རོགས་པ་བྱས་ཆོག་ར། རྒྱལ་ཁབ་དེའི་ནང་ལོགས་ལ་ལས་འཆར་མང་པོ་ཅིག་ཡར་རྒྱས་བཏང་ཡ་ཞིག་མེད་པས་རྒྱ་གར་གྱིས་འོ་དེ་འདྲས་བཞག་ཡོད་རེད། དེ་ནས་མོ་དི་གིས་ག་རེ་གསལ་བསྒྲགས་བྱས་སོང་ལབ་ཡིན་ན། རྒྱལ་ཁབ་དེའི་ནང་ལོགས་ལ་རྒྱ་གར་གྱིས་རོགས་སྐྱོར་ཀ་རོར་1250་བྱེད་ཀྱི་ཡིན། རུ་པིས། མ་རྩ་བཏང་བྱས་རེད་པ། ད་ཡར་རྒྱས་བཏང་ཡ་ཆོག་ར། འོ་དེ་འདྲས་དེ་སེ་ཤེལ་ལ་རྒྱལ་ཁབ་དེ་ཡར་རྒྱས་བཏང་ཡ་ལ་ཨ་ནི་རྒྱ་གར་གྱི་དངུལ་འདྲ་མང་པོ་སྤྲད་ཡིན་ལབ་བསྡད་ཤག་ཡིན་ན་རྒྱ་གར་གྱི་སྲིད་བློན་གཅིག་སེ་ཤེལ་ཞེས་པའི་རྒྱལ་ཁབ་དེ་ནང་སླེབས་རྗེས་གཏམ་བཤད་གནང་མཁན་དེ་ཐོག་མ་དེ་ཆགས་བསྡད་ཡོད་རེད། ཁོང་གིས་གཏམ་བཤད་ནང་ག་རེ་གསུངས་འདུག་ལབ་ཡིན་ན། རྒྱ་གར་དེ་དང་སེ་ཤེལ་ཞེས་པ་དེའི་ལོ་རྒྱུས་ནང་ལ་ཨ་ནི་ད་གཅིག་པ་བྱས་པ་མང་པོ་བཞག་ཡོད་རེད། དམིགས་བསལ་གྱི་མོ་དི་གིས་ཡིན་ན་སེ་ཤེལ་ལི་ཞེས་པའི་རྒྱལ་ཁབ་འདིའི་གི་གཞོན་སྐྱེས་མང་པོ་ཅིག་ལ་རོགས་སྐྱོར་བྱས་བྱས་རེད་པ། སློབ་སྦྱོང་སྤྲད་དང་ཡག་པོ་ཆགས་ཡ་ཆོག་ར། མ་འོངས་པ་འོ་འདི་འདྲས་ཅིག་ཤུགས་རྒྱག་པ་ཡིན་གསུངས་ཤག་མོ་དི་གིས་སེ་ཤེལ་ལི་ཞེས་པའི་རྒྱལ་ཁབ་འདི་ལ་འབྲེལ་ལམ་ཡག་པོ་ཞེ་པོ་བཞག་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། རྒྱལ་ཁབ་འདི་ཡིན་ན་ Western Indian Ocean ཟེར་འདུག་རྒྱ་གར་གྱི་རྒྱ་མཚོའི་གི་ནུབ་ཕྱོགས་ལ་ཆགས་བསྡད་ཡོད་རེད། གླིང་ཕྲན་འདི། བྱས་ཙང་རྒྱ་གར་རྒྱ་མཚོ་འདིའི་སྒང་ལ་ཆགས་བསྡད་དུས་ཙམ་པ་ཡིན་ན་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ས། རྒྱལ་ཁབ་འདི་དང་མཐུན་སྒྲིལ་ཡག་པོ་ཅིག་བཞག་ཡ་ཆེད་དུ་དམིགས་བསལ་གྱི་མཚོ་དམག་སྒང་ལ་རྒྱལ་ཁབ་འདི་དང་མཛའ་བརྩེ་ཡག་པོ་ཅིག་བཞག་ཐུབ་ཡིན་ན་འདི་ international trade རྒྱལ་སྤྱིའི་གི་ཚོང་རྒྱབ་ཐུབ་ཡ་འབྱོར་བ། གྲུ་གཟིངས་ནས་ཡར་མར་དབོར་འདྲེན་བྱས་དེ་བྱས་ནས་ energy shipment ནུས་ཤུགས་ནས་ཡར་མར་དབོར་འདྲེན་བྱས་འབྱོར་བ། རྒྱལ་ཁབ་དེ་ནས་མཚོ་དམག་གི་བདེ་འཇགས་བྱས་རེད་པ། དེ་ནས་ combating piracy and illegal fishing དེ་ནས་ཡིན་ན་ཁྲིམས་འགལ་གྱི་ཉ་ཟིན་ཡས་དང་དེ་འདྲ་མེད་པ་བཟོས། ད་ཁྲིམས་ཐོག་ནས་བཟོས་འབྱོར་བ། འོ་དེ་འདྲའི་ཧང་སང་གི་ད་འབྲེལ་ལམ་ཡག་པོ་བཞག་གི་ཡིན་ལབ་བསྡད་ཤག་མོ་དི་གིས། སེ་ཤེལ་ལི་ཞེས་པའི་གླིང་ཕྲན་གྱི་རྒྱལ་ཁབ་ཆུང་ཆུང་ཞིག་འདུག་པ། དེ་ཡིན་ན་སྤྱི་ལོ་1976་གི་སྤྱི་ཟླ་6་པའི་ཚེས་པ་29་གི་ཉིན་མོ། དེ་རིང་གི་ཉིན་མོ་འདི་ལ་རང་དབང་རག་པ་རེད་ས། རང་དབང་རག་བྱས་ཡིན་ན་ལོ་50་ཅིག་ཕྱིན་བསྡད་ཡོད་རེད། སྔོན་མ་སྤྱི་ལོ་1770་སྔོན་ལ་ཡིན་ན་སེ་ཤེལ་ལི་ཞེས་པའི་རྒྱལ་ཁབ་ས་ཆ་ཅིག་འདུག་ག་ད་རྒྱལ་ཁབ་རེད་པ། རྒྱལ་ཁབ་འདི་གླིང་ཕྲན་འདི་ག་ལ་ཡིན་ན་མི་བསྡད་མཁན་ཡོད་མ་རེད་ས། རྦད་ permanent human population ཟེར་གྱི་འདུག་ག་གླིང་ཕྲན་འདི་ག་ལ་མི་དངོས་གནས་གཞིས་ཆགས་བྱས་བསྡད་མཁན་ཡོད་མ་རེད་ས། ད་དེ་བྱས་ནས་ཡིན་ན་སྤྱི་ལོ་1970་གི་རྗེས་ལ་རེད་པ། ཧྥ་རན་སི་སླེབས་རེད་ས། ཧྥ་རན་སི་གི་མི་དེ་ཚོ་སླེབས་བྱས་ཡིན་ན་དང་པོ་དང་པོ་ཕ་གི་ལ་གཞིས་ཆགས་མཁན་དེ་ཡིན་ན་ཧྥ་རན་སི་གི་མི་ཆགས་བསྡད་ཡོད་རེད། དེ་ནས་ཡིན་ན་སྤྱི་ལོ་1814་ལོ་ལ་ཡིན་ན་བྷི་རི་ཊིཤ་གིས་ཡིན་ན་སེ་ཤེལ་ལི་ཞེས་པ་དེ་དབང་བསྡུས་པ་རེད་ས། མོ་དི་གིས་གོང་དུ་བཤད་པ་ནང་བཞིན་སེ་ཤེལ་ལི་དང་རྒྱ་གར་བར་དུ་ལ་ལོ་རྒྱུས་ད་རྒྱབ་ལྗོངས་གཅིག་པ་ཡོད་རེད། དེ་ག་ཅན་ལབ་ན་རྒྱ་གར་དེ་ཡིན་ནའི་ལ་དབྱིན་ཇི་འཇུས་པ་རེད། སེ་ཤེལ་ལི་ལ་དེ་ཡིན་ནའི་ལ་སྤྱི་ལོ་1814་ལོ་ལ་དབྱིན་ཇི་འཇུས་པ་རེད། ནས་སྤྱི་ལོ་1976་གི་སྤྱི་ཟླ་6་པའི་ཚེས་པ་29་གི་ཉིན་མོ་དེ་ལ་ཡིན་ན་དབྱིན་ཇི་ལུང་པས་དངོས་སུ་ཡིན་ན་སེ་ཤེལ་ལི་ལ་དེ་ Republic of Seychelles ལ་ནི་རང་དབང་སྤྲད་ཡ་འབྱོར་བ་འོ་དེ་འདྲ་སྤྲད་པ་རེད་ས། ད་ཁོང་ཚོ་རང་དབང་རག་བྱས་ཡིན་ན་ལོ་50་འཁོར་བ་རེད། དེ་རིང་འོ་འདི་སྲུང་བརྩི་གནང་དང་གནང་བཞིན་པ་རེད་ཤག་ད་ཁོང་ཚོའི་གི་ཆགས་སའི་གི་ས་ཆ་དེ་ག་འདྲ་འདུག་ལབ་ཡིན་ན། Indian Ocean རྒྱ་གར་རྒྱ་མཚོ་ཁ་ཆགས་བསྡད་ཡོད་རེད་ས། གླིང་ཕྲན་རྒྱལ་ཁབ་ཅིག་འདུག་ག་འོ་འདི་ཡིན་ན་ཨ་ཧྥི་རི་ཀ་དང་ཐག་ཉེ་ཤོས་ཀྱི་རྒྱལ་ཁབ་ཅིག་རེད་ས། དེ་ནས་ཁོང་ཚོའི་གི་རྒྱལ་ཁབ་དེ་ཡིན་ན་གླིང་ཕྲན་115་ཆགས་ཀྱོག་གི་རྒྱལ་ཁབ་ཅིག་རེད། ཁོང་ཚོའི་གི་མི་འབོར་དེ་ཡིན་ན་ཁྲི་13་རེད། རྒྱལ་ཁབ་དེ་རེད་པ། རྒྱལ་ཁབ་དེ་ཆུང་ཆུང་རེད་ས། ཡིན་ནའི་ལས་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ལ་མཚོན་པ་ཡིན་ན། རྒྱལ་ཁབ་དེའི་གི་སྐད་ཡིག་བརྗོད་མ་རེད་པས། Official language ཟེར་བ་ཨིན་སྐད་ནང་དེ་ཡིན་ན་ English བྱས། French བྱས། Seychelles Creole ལབ་ཞིག་འདུག་འོ་འདི་རེད་ཤག་ཁོང་ཚོའི་གི་དངུལ་གྱི་མིང་ལ་ Seychelles Rupee ཟེར། སེ་ཤེལ་ལི་ལ་རྒྱལ་ཁབ་དེ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ན་ crystal clear Turquoise water སུ་ཆུ་ཡོད་རེད་པ། གཙང་མ་གཙང་མ་འདྲ་མཐོང་ཡ་ཡོད་རེད་ས། དེ་ནས་White Sandy Beach རྒྱ་མཚོའི་མཐའ་ལ་བྱེ་མ་དཀར་པོ་ཡོད་རྒྱུ་འདྲ་ཅིག་ཡོད་རེད་པ། འོ་དེ་འདྲའི་སྐད་གྲགས་ཆེན་པོ་ཡོད་ས་རེད། Luxury Resort Honeymoon Destination Resort ཟེར་བ་སྤྲོ་སྐྱིད་ཁང་སྐྱིད་པོ་འདྲ་རྫིག་པོ་འདྲ་ཡོད་རེད་ས། དེ་ནས་Honeymoon ཟེར་བ་ཆང་ས་བརྒྱབ་ཚར་སོང་ནས་སྤྲོ་སྐྱིད་བཏང་ག་འགྲོ་འདུག་ག་དེ་འདྲའི་བཏང་ས་ཅིག་ཆགས་བསྡད་ཡོད་རེད་ཟེར་བ། Giant Albatross རུས་སྦལ་པགས་ཙམ་འདྲ་ཡོད་ས། ལོ་མང་པོ་བསྡད་རྒྱུ་འདྲ། རྒྱལ་ཁབ་དེ་ཡིན་ན་མཚོ་འགྲམ་གྱི་རྒྱལ་ཁབ་ཅིག་གླིང་ཕྲན་ཅིག་ཡིན་དུས་ཙམ་པ་ཡིན་ན་གླིང་ཕྲན་གྱི་འདི་འདྲ་འཚོ་བ་ཧང་སང་ཡ་གི་ཡག་པོ་ཡོད་རེད་ས། ཕུན་སུམ་ཚོགས་པོ། ཁ་ལག་དེ་ཚོ་ཡིན་ནའི་རྒྱ་མཚོའི་ས་ནས་ད་ཟ་ཡ་ཅིག་ཡོད་རེད་པ། ཉ་དང་འདྲ་མ་འདྲ། དེ་ནས་བྱུ་རུ་ལས་དམར་པོ་ཅིག་ཡོད་རེད་པ། ཀོ་རལ་ལས་འོ་འདི་ཡིན་ན་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་ས། ད་རྒྱལ་ཁབ་དེ་ཡིན་ན་ད་ལྟའི་ཆ་ནས་ཡིན་ན་དཔལ་འབྱོར་ཡོང་ཁུངས་གཙོ་བོ་དེ་Tourism ཡུལ་སྐོར་སྤྲོ་འཆམ་པ་རེད། དེ་ནང་བཞིན་གྱི་མི་མང་པོ་ཅིག་ཡིན་ན་ཕ་གི་ལ་སླེབས་ཀྱི་ཡོད་རེད་ས། གོ་ལ་ཁྱོན་ཡོངས་ཀྱི་མི་མང་པོ་ཅིག་ཡིན་ན་ཡུལ་སྐོར་སྤྲོ་འཆམ་བྱེད་ག་འོ་དེ་འདྲས་སེ་ཆི་ལིས་ཞེས་པའི་རྒྱལ་ཁབ་དེ་གི་རང་དབང་རག་ཅིག་ལོ་50་འཁོར་བ་རེད་བྱས་རྗེས་མོ་དི་སྲུང་བརྩི་བྱེད་ག་ཐད་ཤག་དེ་འདྲས་རྒྱ་གར་དང་སེ་ཆི་ལིས་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཆང་གོ། བའི།